བཀྲ་ཤིས་བདེ་ལེགས་ཚང་མ། ད་ད་རིང་ང་ཚོ་དེ་ད་མེ་རི་ལེན་ལབ་ཡ་ས་ཆ་དེ་ཨ་ནི་ཝ་ཤིང་ཊོན་ཌི་སི་ནས་ཉེ་བོ་རེད། དེ་ལ་ད་ནེ་ཤ་ནལ་ཧར་བར་ལབ་ནས་འདུག་དེ་ལ་ཅིག་འཁྱམ་འཁྱམ་འགྲོ་ཡ། ཨ་ནི་རྣམ་པ་ཚོ་ལ་ཅིག་བསྟན་ཐུབ་ན་བསམ་སོང་། དེ་ག་འདྲས་བྱུང་མེད། ང་ཚོ་མཉམ་དུ་འཁྱམ་འཁྱམ་ཞིག་འགྲོ་ད། ག་འདྲས་འདུག Let's see. Let's go. ཨོ་དེ་རེད་ཡ། ད་དེ་རིང་དེ་ཚ་བ་ཚ་བ་འདྲ་བོ་ཞིག་རེད་ཤག་གནམ་གཤིས་དོ། དེ་རྩེད་མོ་རྩེ་ས་དང་དེ་ཚོ་མང་ཆེ་སྒོ་རྒྱག་ཤག་ཡིན་ནའི་ཟ་ཁང་དེ་ཚོ་མང་ཆེ་ཏིས་ཏིས་སྒོ་ཕྱེ་ཤག་ཨ་ནི་ད་ང་ཚོ་ལྟ་གི་ལྟ་གི་བྱེད། དེ་ནི་ཕར་འགྲོ་ར། ད་ལྟ་ཨ་རིའི་སྲིད་འཛིན་ག་ཅིག་གནམ་གྲུ་Air Force One ལབ་ཡ་ཞིག་དོ། དེ་ཕ་གིར་ལངས་ཤིག་འདུག་ང་ཚོ་ཅིག་ལྟ་ག་འགྲོ་ད། སྐྱིད་པོ་རེད། སྐྱིད་པོ་རེད་ས་ཆ་དེ། སྐྱིད་པོ་རེད། ད་འདི་གནམ་གྲུ་ཡོད་ས་གཅིག་འགྲོ་བསམ་སོང་། ལམ་ཁ་ཚང་མ་བཀག་ཞིག་འདུག་ཨ་ནི་འདི་ག་རེ། ད་རིང་ད་མ་ཚད་ན་ད་ལྟ་ན་ཚ་དེ་གི་ཡིན་ས་ར། མང་ཆེ་སྒོ་ད་མི་close འགྲོ་རེད་ཤག་རྩེད་མོ་རྩེ་ས་འགྲོ་དང་། ད་ཆུ་ག་ཅིག་བཏང་ས་འགྲོ་དང་། ཨ་ནི་ད་ལྟ་འོ་དེ་གནམ་གྲུ་འཁྲིས་ལ་གཅིག་འགྲོ་བསམ་སོང་། དེ་ལམ་ཁ་ཚང་མ་བཀག་ཞིག་འདུག་ཨ་ནི་དེ་ནི་སྐོར་ར་རྒྱབ་ད་ཕར་ནས་འགྲོ་གི་ཡོད། ཕར་ཚུར་ཐག་རིང་པོ་ནས་ཏིས་ཤུཊ་བྱེད་ཐུབ་ན་བསམ་སོང་། Let's see ད། དེ་hand sanitizer བཞག་སླེབས་ཀྱི་འདུག་མི་འདུག་ལྟ་གོ། སླེབས་ཀྱི་འདུག་དེ། ད་ས་ཕ་གིར་འདུག་ར། ད་ངའི་ཀེམ་ར་གི་ཛུམ་གི་ཛུམ་འཐེན་ཐུབ་ཀྱི་མི་འདུག་ཕ་གིར། ཡང་ད་70 to 24 to 70 ར། ཛུམ་འདི་ལ་འཐེན་མི་འདུག་ཕ་གིར་ད་ཨ་རི་སྲིད་འཛིན་དེ་ཅིག་གནམ་གྲུ་Air Force One། ཨོ་འདི་རེད། ཕ་གིར་འགྲོ་ཡིན་པ་ལམ་ཁ་གང་ག་བཀག་ཤག་འགྲོ་ཡ་མི་འདུག་ཕ་གིར། ཡ་ད་དེ་རེད། ང་དེ་ད་ནི་སྐད་ཆ་གལ་ཆེན་པོ་བཤད་དགོས་བསམ་སོང་ཚང་མ་ལ། ག་ལབ་ན་ང་ཚོ་ད་ལྟ་ཕལ་ཆེར་རྣམ་པ་ཚོས་ཚང་མ་མཐོང་ཡོད་ཀྱི་རེད། ཕལ་ཆེར་རྣམ་པ་ཚོ་ཚང་མ་གིས་མཐོང་ཡོད་ཀྱི་རེད་བསམ་གྱི་འདུག་དེ་SFT དང་ང་ཚོ་ICT དང་ཨ་ནི་ཁོང་ཚོ་གིས་ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་ར། ཁོང་ཚོ་གིས་ཁ་སང་ནས་ཁྱབ་བསྒྲགས་བྱས་བསྡད་ཤག་ཨ་ནི་ད་ཕལ་ཆེར་རྣམ་པ་ཚོ་མང་ཆེ་གིས་ད་ཧ་གོ་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ངས་ཀྱིས་ད་རིང་དེ་ལ་ཅིག་ཏིས་ཤིག་ཁ་གསལ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ག་ལབ་ན་འདི་སྐད་ཆ་འདི་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ག་ལབ་ན་ང་ཚོ་ད་ལྟ་ཨ་རི་གཞུང་གིས་ད་ལྟ་ད་ང་རང་ཚོ་བོད་སྒང་ལ་ཨ་ནི་བོད་པ་སྒང་ལ་ཨ་ནི་ཁོ་རང་ཚོ་གིས་ད་ལྟ་ ད་ཁྲིམས་འདྲ་བོ་ཅིག་བཟོ་ཡ་གི་ད་ལས་འཆར་འདྲ་བོ་ཅིག་བཀོད་བཞག་དེ། དེ་ཡིན་ཡང་ད་སྔོན་མ་2002་དེ་བ་ཅིག་ནས་འགོ་བཙུགས་ནས་ད་ཨ་འདྲ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ནས་སླེབས་ནས་ད་ཕལ་ཆེར་ང་ཚོ་ཀེན་ཛ་དང་མ་སོང་ནས་ཀེན་ཛ་གི་མགོ་མགོ་འདྲ་བོ་ཅིག་སླེབས་བཞག་གནད་འགག་ཆེན་པོ་ཞེ་པོ་ཅིག་རང་སླེབས་ཀྱི་འདུག་ཨ་འདྲ་དེ་ག་ལབ་ན། ཁྲིམས་འདི་ནང་ལ་མེན་གལ་ཆེ་ཤོས་ག་རེ་ལབ་ཀྱི་འདུག་ལབ་ན་ད་ལྟ་ཨ་རིའི་གཞུང་གིས་ག་ལབ་རྒྱུ་མ་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཅིག་ཡོད་རེད་བ། འདི་སྒང་ལ་ཨ་ནི་རྒྱ་མི་གིས་ཐེ་གཏོགས་བྱེད་ཆོག་གི་མེད། དེ་ཡང་སྲིད་དེ་བོད་པ་རང་གིས་ཨ་ནི་གདམ་དགོས་ཡོད། ཨ་ནི་འདི་སྒང་ལ་རྒྱ་མི་གིས་ཐེ་གཏོགས་བྱེད་ཆོག་གི་མེད་གཅིག་བྱས། གཉིས་པ་དེ་ང་རང་ཚོ་བོད་ནང་གི་ཁོར་ཡུག་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་སྒང་ལ་ཨ་ནི་ལས་འཆར་ཅིག་བསྟན་གྱི་འདུག་གསུམ་པ་དེ་ཡང་ད་ག་ལབ་རེད། ང་རང་ཚོ་གི་ད་ལྟ་ཨ་རི་གི་ད་ལྟ་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་ད་ལྟ་ཨ་ནི་ཨ་རི་གི་ཨེམ་བྷ་སི་གི་ཚབ་བྱས་ནས་ཀོན་སུ་ལེཊ་ཅིག་བཙུགས་ཀྱི་ཡིན་ལབ་ནས་ཁོང་ཚོ་གིས་འདི་ལབ་ཡོད་རེད། ག་ལབ་ན་ད་ལྟ་རྒྱ་མི་གིས་ད་ང་ཚོ་ཨ་རི་གི་ཨེམ་བྷ་སི་མེན་འདི་ད་རྒྱ་ནག་གི་ཡང་ད་རྒྱལ་ས་པེ་ཅིང་ལ་འདུག་དེ་ད་དེ་ཁོང་ཚོ་གི་སྐུ་ཚབ་བྱས་ནས་གཅིག་ང་ཚོ་གི་པོ་ཏ་ལ་ད་ལྟ་ལྷ་ས་ལ་ང་ཚོ་བཙུགས་ཡ་གི་ཨ་རི་གིས་བཙུགས་ཀྱི་ཡིན་ལབ་ཀྱི་ཡོད་རེད། ད་འདི་རྒྱ་མི་གིས་སྔོན་མ་ནས་བཙུགས་བཅུག་གི་མི་འདུག་དེ་བཙུགས་མ་བཅུག་འདུག་ད་ཨ་རི་གཞུང་གིས་ག་ལབ་ཀྱི་ཡོད་རེད། གལ་སྲིད་འདི་བཙུགས་མ་བཅུག་པ་ཡིན་ན་རྗེས་མ་ནི་ཨ་ནི་ཨ་རི་ལ་རྒྱ་ནག་གི་ཨ་ནི་དེ་འདྲའི་ཨེམ་བྷ་སི་འདྲ་བོ་དང་རྒྱ་ནག་གི་ཡང་བསྐྱར་ཀོན་སུ་ལེཊ་དེ་འདྲ་ཅི་ཡང་བཙུགས་བཅུག་གི་མེད་ཟེར་བ། དེ་ཨ་རི་གི་ད་ལྟ་ཁྲིམས་འདི་ནང་ལ་བཀོད་ཡ་རེད་ཤག་ཨ་ནི་བཞི་པ་འདི་ད་ལྟ་ང་རང་ཚོ་གི་བོད་གཞུང་ད་བཙན་བྱོལ་བོད་མི་བཙན་བྱོལ་གྱི་བོད་གཞུང་བཙན་བྱོལ་བོད་གཞུང་ཅིག་ཡོད་ར། ད་ང་རང་ཚོ་གི་Tibetan Government in Exile ལབ་ཡ་ཅིག་ཡོད་ར། དེ་ང་རང་ཚོ་གི་ད་ལྟ་ཨ་རི་གི་ཁྲིམས་འདི་ནང་ལ་ཨ་ནི་ང་རང་ཚོ་གི་མིང་འདི་འཁོད་དགོས་རེད། མིང་འདི་འཁོད་ཨ་ནི་ང་རང་ཚོ་ལ་རོགས་རམ་འདི་ཨ་ནི་མུ་མཐུད་ནས་བྱེད་ཡ་ཅིག་དང་ཨ་ནི་མིང་འདི་འཁོད་ཡ་དེ་ཁོ་རང་ང་རང་ཚོ་ལ་ཆེ་མཐོང་དཔེ་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་རེ་ཀོག་ནེ་ཤན་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་རྗེས་མ་ཡིན་ན་ང་རང་ཚོ་གི་ལོ་རྒྱུས་ནང་ལ་ཅིག་བལྟ་ཡོང་དུས་ཡང་འདི་ང་རང་ཚོ་བོད་པ་ལབ་ཡ་དེ་དེ་འདྲ་ཞིག་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཆེ་མཐོང་དཔེ་ཤུགས་ཆེན་པོ་ཅིག་རེད། ད་རྡོག་རྡོག་ག་རེ་ལབ་ཡ་ལབ་ན་ང་ཚོ་ད་ལྟ་SFT་དང་ཨ་ནི་ད་ལྟ་ICT་དང་ཁོང་ཚོ་གིས་ད་ལྟ་ཁ་སང་ནས་འདི་བྱེད་བསྡད་ཡོད་ན་ད་པེ་ཊི་ཤན་ཅིག་ཁོང་ཚོ་གིས་བཟོས་ཡོད་རེད། དེ་པེ་ཊི་ཤན་དེ་དམིགས་བསལ་གྱི་ད་ལྟ་ཨ་རི་ནང་ལ་བསྡད་མཁན་ད་ལྟ་ཨ་རི་གི་ལུང་པ་ད་ལྟ་ངས་ད་ལྟ་དེ་ལ་ནི་མིང་བཞག་གི་ཡིན། དེ་དམིགས་བསལ་གྱི་ལུང་པ་ད་ལྟ་ཕལ་ཆེར་10་15་ཞིག་འདུག་དེའི་ནང་ལ་ཡོད་མཁན་ཚང་མ་ཨ་ནི་གནད་འགག་ཆེ་ཆགས་ཀྱི་འདུག་གཞན་པ་ད་ལྟ་ཡང་རྒྱ་གར་དང་ང་ཚོ་ཡོ་རོབ་དང་ནེ་པཱལ་དང་ག་པར་བསྡད་ཀྱི་ཡོད་ན་ཁོང་ཚོ་ག་ཅིག་དེ་པེ་ཊི་ཤན་དེ་ནང་ལ་སའིན་བྱས་ན་དམིགས་བསལ་ཕལ་ཆེར་འགྲོ་མདོག་ཁ་པོ་མ་རེད། ཨ་ནི་ག་ལབ་དགོས་རེད། ཁོང་ཚོས་ཨེག་སེབ་བྱེད་ཀྱི་ཡོད་ས་མ་རེད། དེ་དམིགས་བསལ་གྱི་ཨ་རི་ནང་ལ་བསྡད་མཁན་ཁོ་རང་ཚོ་གིས་བྱེད་དགོས་འདུག་ཨ་རི་ལ་ད་སྒྲིག་འཛུགས་ཀྱི་ཁྲིམས་ཅིག་བཟོ་དགོས་ཡོད་ན་དང་པོ་ཧའུ་སི་གིས་ཐག་བཅད། ཧའུ་སི་ནང་ནས་ཨོ་ཁེ་ཆགས་ཀྱི་འདུག་ན་ཨ་ནི་སྒང་ལ་བཏང་། སེ་ནེཊ་ལ་བཏང་། ཨ་ནི་སེ་ནེཊ་གིས་ཨོ་ཁེ་ཆགས་ཀྱི་འདུག་ན་ཨ་ནི་སྒང་ལ་སྲིད་འཛིན་ལ་འགྲོ། སྲིད་འཛིན་གྱིས་ཨ་ནི་མཚན་རྟགས་རྒྱག་སོང་ན་ཨ་ནི་འདི་སྒྲིག་འཛུགས་ཆགས་འགྲོ་གི་འདུག་ད་འདི་ཡིན་དུས་ད་ད་ག་ལབ་དགོས་རེད། ཧའུ་སི་ནས་ང་ཚོ་ལ་རྒྱལ་ཁ་ཐོབ་ཚར་རེད། རྒྱལ་ཁ་འདི་བས་ང་ཚོ་ལ་དངོས་གནས་ཁོ་རང་ཨིན་ཇི་སྐད་དུ་ལབ་ན་མེ་ཇོ་རི་ཊི་ད་ང་ཚོ་མང་མོས་ཀྱི་ཐོག་ནས་ང་ཚོ་རྒྱལ་ཁ་ཐོབ་ཡོད་རེད། ཨ་ནི་དེ་མ་ཚད་ད་སེ་ནེཊ་ནང་ལ་འགྲོ་གི་ཡོད། ད་ཧའུ་སི་ནས་ཐོབ་ཙང་ད་སེ་ནེཊ་ལ་འགྲོ་གི་འདུག་སེ་ནེཊ་ལ་མ་འགྲོ་སྔོན་ནས་འདི་དཀྱིལ་དེ་ལ་ཨ་ནི་སེ་ནེཊ་གི་ཁོ་རང་ཚོ་གི་ཚོགས་ཆུང་ཞིག་འདུག་འདི་ཚོགས་ཆུང་འདི་ལ་དང་པོ་ཁོ་ཚོ་གི་ཐག་བཅད་ཀྱི་འདུག་འདི་སེ་ནེཊ་རྩ་ལ་འགྲོ་དགོས་རེད་མ་རེད་ལབ་ཡ་བརྗོད་ར། ཨ་ནི་ད་ལྟ་ཚོགས་ཆུང་འདི་གི་ཚོགས་འདུ་འདི་ཁ་སང་ཚོགས་ཡ་རྗེས་ཨ་ནི་ཁོ་ཚོ་འདི་འདྲ་ཞིག་ནས་ད་ལྟ་ཚོགས་མ་ཐུབ་ནས་ཨ་ནི་པོ་སི་པོན་བྱས་བཞག་ད་འདི་ལ་ང་ཚོ་ཨ་རི་ནང་བསྡད་མཁན་མི་འདི་ཚོ་གི་ཤུགས་རྒྱག་ནས་འདི་ནང་ལ་ག་ཚོད་ཅིག་ང་ཚོ་གི་སའིན་བརྒྱབ་ཨ་ནི་པེ་ཊི་ཤན་འདི་ལ་སའིན་བྱེད་ཐུབ་ན་ཨ་ནི་འདི་གམ་གི་ཤུགས་ཆེ་ཡོད་རེད། ང་ཚོ་སེ་ནེཊ་རྩ་ལ་འགྲོ་གི་ར། ཨ་ནི་སེ་ནེཊ་ཁོ་རང་ཡིན་ན་བི་ཡ་ཧ་གོ་གི་ར། མི་འདི་གམ་ཅིག་ག་ཨོ་འདི་འདི་ལ་མཐོང་སྤྲད་ཀྱི་འདུག་ཨ་ནི་ང་ཚོ་ཡིན་ན་བི་ཅིག་བྱེད་དགོས་འདུག་བསམ་ཡ་བརྗོད་ར། ཨ་ནི་སེ་ནེཊ་རྩ་བའི་100་ཡོད་ས་རེད་ཨ་རི་གི་འདི་ནང་ལ། ཨ་ནི་100་ནང་ནས་ད་ཁ་སང་ང་ཚོ་ལ་འདི་སྔོན་ལ་19་སྐད་ཆ་བཤད་ཀྱི་འདུག་19་བྱས་ཨ་ནི་ཁ་སང་ཡང་མི་བཞི་ལྔ་ཅིག་གིས་ང་ཚོ་ལ་ཨེག་སེབ་བྱེད་ཚར་བཞག་ད་ཕལ་ཆེར་འདུག་བྱེད་དུས་ང་ཚོ་ལ་མི་25་ཞིག་ང་ཚོ་ལ་ཨ་ནི་ད་ག་ལབ་དགོས་རེད། ཨེག་སེབ་བྱེད་ཚར་འདུག་ཁོང་ཚོ་གིས་ག་ལབ་དགོས་རེད། ང་ཚོ་རོགས་པ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གིས་ཐག་བཅད་ཚར་རེད། ད་བྱུང་སོང་ན་ང་ཚོ་གི་འདི་པེ་ཊི་ཤན་འདི་ཤུགས་ཆེན་པོ་ཆགས་ནས་ང་ཚོ་ལ་མི་50་60་ཅིག་སྔོན་ནས་ཁོ་རང་ཁོང་ཚོ་ཚང་མ་གིས་རོགས་པ་བྱེད་ཀྱི་ཡིན་ལབ་ན་ཕལ་ཆེར་ང་ཚོ་ད་འདི་རྒྱལ་ཁ་ཐོབ་པ་འདྲ་བོ་ཅིག་རེད། ཨ་ནི་ད་འདི་ད་ལྟ་ཟླ་བ་གཅིག་གཉིས་ཅིག་རེད། ཨེ་འདྲ་ཅིག་དཀའ་ལས་རྒྱག་རྒྱུ་དེ་ནི་མ་རེད། ལོ་ནས་ལོ་འདུག་སེ་ནས་དཀའ་ལས་རྒྱག་ནས་སླེབས་ཡོང་རྒྱུ་ཅིག་རེད། ད་ལྟ་བར་དུ་ཨ་ནི་ཚང་མ་གིས་ད་འདི་ལ་གནད་འགག་ཆེན་པོ་ཞིག་ནས་ད་འདི་ཡང་ང་རང་ཚོ་གི་ཡང་ཚོགས་པ་གཅིག་པོ་གི་ལས་འགན་འདྲ་བོ་དང་ཨེ་འདྲ་མ་རེད་ཤག་ད་འདི་ལ་ཡང་ང་རང་ཚོ་ཨ་རི་ནང་བསྡད་མཁན་བོད་མི་ཚང་མ་གི་ལས་འགན་ཆགས་ཀྱི་འདུག་ང་ཚོ་ཚང་མ་གི་རུབ་ནས་ཨ་ནི་ནང་བཀྲ་ཤིས་པོ་བྱས་སོང་ན་ཡང་ནང་ང་རང་ཚོ་གི་གཅིག་སྒྲིལ་བྱས་ན་ལས་ཀ་ག་རེ་ཡིན་ན་ཕྱི་ལོགས་ལ་དོན་གྲུབ་ཐུབ་ཀྱི་ར། ནང་བཀྲ་ཤིས་ན་ཕྱི་དོན་གྲུབ་ལབ་ཀྱི་འདུག་འདི་ནང་བཞིན་རེད། ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་གི་ཤུགས་རྒྱག་པ་ཡིན་ན་100%་འདི་ལས་ཀ་འདི་འགྲུབ་ཡ་རེད་ཤག་ལབ་ནས་ཨ་ནི་ ད་ད་རིང་ངེད་ཀྱི་འདི་མཉམ་དུ་ཞོར་དེ་ལ་ངའི་རྣམ་པ་ཚོ་ལ་ཡང་འདི་རེ་སྐུལ་ཡིན། ཨ་ནི་ད་ང་རང་གི་ངོ་ཤེས་པ་དང་ང་རང་སབ་སི་ཀ་རའི་བར་ཨ་ནི་དེ་ཨ་རི་ནང་བསྡད་མཁན་ཚང་མ་ལ་ཨ་ནི་རེ་སྐུལ་བྱེད་ཀྱི་ཡོད་ཀྱི། ང་ཚོ་ཚང་མ་གི་ཤུགས་རྒྱག་ནས་འདི་པེ་ཊི་ཤན་འདི་ལ་ཡིན་གཅིག་མིན་གཅིག་སའིན་རྒྱག་རོགས་གྱིས། ཨ་ནི་ཚང་མ་གིས་འདི་ལ་དོ་སྣང་བྱེད་རོགས་གྱིས། ཨ་ནི་འདི་ཡང་སང་ཉིན་གནངས་ཉིན་བྱེད་དགོས་བསམ་ནས་གཡུག་མ་བཞག་རོགས་གྱིས། ག་ལ་ན་འདི་དུས་ཚོད་འདི་མགྱོགས་པོ་སླེབས་ཀྱི་ཡོད་ས་རེད། ད་མགྱོགས་པོ་ང་ཚོ་ལ་ལས་ཀ་དེ་ག་ལབ་དགོས་རེད། སེ་ནེ་ཊི་རྩ་ལ་འགྲོ་ཡ་ད་འདི་ཚོ་ཚང་མ་ད་མགྱོགས་པོ་སླེབས་ཀྱི་ཡོད་ས་རེད། ཨ་ནི་ཚང་མ་གིས་ད་ག་ལབ་དགོས་རེད། ད་ལྟ་འདི་པེ་ཊི་ཤན་འདི་ལ་ཡིན་གཅིག་མིན་གཅིག་སའིན་བྱེད་རོགས་གྱིས་ལ། འོ་དེ་རེད། ད་ང་དེ་གཅིག་ལ་ཡ་དྲན་པ་བརྗེད་ཤག་ད་ལྟ་འདི་ལ་དེ་ག་ར། ད་ལྟ་ང་ཚོ་པེ་ཊི་ཤན་བྱས་དེ་ག་ཅི་དེ་སའིན་དེ་ག་ལོ་པེ་ཊི་ཤན་བྱས་དེ་གི་ལིང་དེ་དོ་ངས་ད་ལྟ་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ཨ་ནི་སྐུ་མཁྱེན་རྣམ་པ་ཚོས་གཅིག་ལྟ་ནས་དེ་ཡིན་གཅིག་མིན་གཅིག་དེ་བྱེད་རོགས་བྱེད། ཨ་ནི་ད་ད་ག་རང་རེད་ཤག་ཨ་ནི་ད་རིང་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཚེ་རིང་ཚེ་རིང་ཚེ་རིང་བླ་མས་སྐྱོབ།